ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གསལ་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་2པའི་ཚེས་14དང་སྤྱི་ལོ་2016ལོའི་སྤྱི་ཟླ་3པའི་ཚེས་22རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཟླ་བ་འདིའི་ཚེས་20ཉིན་བཙན་བྱོལ་བོད་མི་གནས་སྡོད་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་རང་ལོ་18ཡན་གྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོར་མཉམ་ཞུགས་གནང་བ། བོད་ཀྱི་ཆབ་སྲིད་བཙོན་ཟུར་རྒྱ་ཡེ་ཕུན་ཚོགས་ལགས་རང་ཁྱིམ་ནས་སྐུ་གྲོངས་ཡོད་པའི་གནས་ཚུལ་ཐོན་པ། དེ་ནས་དཔྱད་གླེང་གི་ལས་རིམ་བཅས་ཚང་མས་ཤིན་ཏུ་གསན་གཟིགས་གནང་རོགས་ཞུ། ཟླ་བ་འདིའི་ཚེས་20ཉིན་བཙན་བྱོལ་བོད་མི་གནས་སྡོད་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་རང་ལོ་18ཡན་གྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོར་མཉམ་ཞུགས་གནང་ཡོད། ཐེངས་འདིའི་སྐབས་15པའི་སྲིད་སྐྱོང་དང་སྤྱི་འཐུས་སྐབས་16པའི་དངོས་གཞིའི་འོས་བསྡུ་ཆེན་མོ་གནང་ཡོད་ལ། ཐེངས་འདིའི་དངོས་གཞི་གི་འོས་བསྡུའི་སྐབས་སུ་དེབ་སྐྱེལ་བྱེད་མཁན་མི་གྲངས་9000ཡོད་པ་རེད། གཙོ་བོ་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་དང་དགོན་སྡེ། དེ་བཞིན་ལྷོ་བྱང་ཨ་རི་དང་། ཡོ་རོབ་སོགས་འཛམ་གླིང་གི་ས་ཕྱོགས་སོ་སོ་ནས་ཉིན་གཅིག་གི་དུས་ཚོད་འདྲ་མིན་ནང་འོས་ཤོག་འཕངས་ཡོད་པ་དང་། ད་ལྟ་འོས་ཤོག་གྲངས་བཤེར་བྱེད་བཞིན་པ་དང་། དབུས་འོས་བསྡུ་ལྷན་ཁང་གིས་སྤྱི་ཟླ་4པར་དངོས་སུ་གསལ་བསྒྲགས་བྱེད་རྒྱུ་རེད། དེ་བཞིན་ཚེས་20ཉིན་བཞུགས་སྒར་རྡ་རམ་ས་ལ་ནས་འོས་འཕེན་སྐབས་སུ་སྲིད་སྐྱོང་འོས་མི་རྣམ་གཉིས་ཀྱང་ཕེབས་ནས་འོས་ཤོག་འཕངས་ཏེ་གསར་འགོད་པའི་བཅར་འདྲི་དང་ལེན་གྱིས། ང་ཚོའི་ཐུན་མོང་མ་ཡིན་པའི་དམངས་གཙོ་གི་ཆ་ཤས་ལེན་རྒྱུ་གལ་ཆེན་དང་། མ་འོངས་པར་སུ་ལ་རྒྱལ་ཁ་ཐོབ་ན་ཚང་མས་གུས་བརྩི་དང་གཅིག་གྱུར་གྱི་ནུས་པ་གོང་སྤེལ། ཡ་རབས་བཟང་སྤྱོད་ཐོག་འགྲོ་དགོས་པ་སོགས་གསུངས་ཡོད། ད་གཞུག་ནས་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོར་རྟོག་ཞིབ་ཏུ་ཕེབས་པའི་རྒྱལ་སྤྱིའི་གྲོས་ཚོགས་ལས་གྲུབ་པའི་སྐུ་ཚབ་ཚོགས་པ་ནས་རྡ་རམ་ས་ལར་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་ས་གནས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། སྤྱི་ལོ་2016ཟླ་བ་3པ་གི་ཚེས་པ་20ཉིན་མོར། བཙན་བྱོལ་བོད་མི་གནས་སྡོད་ཀྱི་འཛམ་གླིང་ཡུལ་གྲུ་གང་ས་གི་ནང་དུ། བོད་མིའི་སྒྲིག་འཛུགས་སྐབས་15པ་གི་བཀའ་ཤག་གི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་རྣམ་པ། བཙན་བྱོལ་བོད་མི་ཚོའི་ཐད་ཀར་འོས་འདེམས་ཀྱི་དངོས་གཞིའི་འོས་བསྡུ་ཉིན་མོ་ཡིན་སྟབས། དམངས་གཙོའི་ལམ་ནས་འོས་བསྡུ་ཚད་ལྡན་དང་དྲང་བདེན་ཡོང་གི་ཡོད་མེད་ཐད། ཆེད་དུ་རྟོག་ཞིབ་གནང་བར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་འབྲེལ་མཐུད་དྲ་བ་ནས། ཧྥ་རན་སི་གི་གྲོས་ཚོགས་འཐུས་མི་ཨན་དྲེ་གྷ་ཌོ་ལིང་དང་། དབྱིན་ཇིའི་བོད་ཚོགས་ཀྱི་ཚོགས་གཙོ་ནོར་མན་བེ་ཁར། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཐོ་མ་སི་མན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་མ་ཐིའོ་མེ་ཁ་ཆི། ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་འཐུས་མི་ལི་ས་སིང་དང་། ཁ་ན་ཌ་གི་བོད་དོན་ཚོགས་ཆུང་གི་ཚོགས་གཙོ་དི་ནི་ནོ་སོགས་ཕེབས་ཏེ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འོས་བསྡུ་ལས་རིམ་ལ་རྟོག་ཞིབ་གནང་བའི་མཐར་བསྡོམས་སྙན་སྒྲོན་གྱི་ཚུལ་དུ། སྤྱི་ཟླ་3པ་གི་ཚེས་པ་21ཉིན་མོར། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་ལྷག་པ་ཚེ་རིང་ཚོགས་ཁང་དུ། གསར་འགོད་གསལ་བསྒྲགས་ཤིག་སྤེལ་སོང་ལ། སྐབས་དེར་ཐོག་མར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན། སྐུ་ཞབས་མ་ཐིའོ་མེ་ཁ་ཆི་ནས་ངོ་སྤྲོད་གནང་རྒྱུར། We are here to express our support to the democratic process chosen by the Tibetan people. ཁོང་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་འབྲེལ་མཐུད་བྱས་པ་བརྒྱུད། དེ་སྔ་སྤྱི་ལོ་2011ལོར་ཡང་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཁག་ཅིག་ནས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ལ་རྟོག་ཞིབ་གནང་ཡོད་ཅིང་། ད་ཐེངས་ང་ཚོ་དང་མཉམ་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཡང་། རྟོག་ཞིབ་ཚོགས་ཆུང་ཟིག་ཡོད་པ་དང་མཉམ་འབྲེལ་བྱས་པར་དགའ་སྤྲོ་བྱུང་། ང་ཚོས་བོད་མི་མང་གིས་དམངས་གཙོའི་འོས་འདེམས་ཀྱི་ལམ་སྲོལ་ལ་རྒྱབ་སྐྱོར་གསལ་སྟོན་དང་། དམངས་གཙོའི་ལམ་ནས་འོས་བསྡུ་འདི་འདྲ་བོད་ནང་དུ་ཡོང་ཐུབ་ཀྱི་མེད་པས། བོད་ནང་དུའང་འོས་བསྡུ་དེ་འདྲ་དགོས་པ་གསལ་བོར་གྱུར་ཡོད་པ་རེད་ཅེས་གསུངས་ཡོད་ལ། དེ་ནས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཐོ་མ་སི་མན་ལགས་ཀྱིས་གསར་འགོད་གསལ་བསྒྲགས་ཀློག་རྒྱུར། We call on the international community, the national parliaments, the governments and the NGOs to stand behind and support on exiled community who seeks a political solution. དེའི་ནང་བོད་མི་མང་གི་མངོན་འདོད་འབྱུང་འགྱུར་མངོན་འགྱུར་ཡོང་ཐབས་སུ། རང་དབང་ལུང་པའི་བོད་མི་ཚོས་བོད་ནང་དུ་ལག་བསྟར་བྱེད་མི་ཐུབ་པ། དམངས་གཙོའི་ལམ་སྲོལ་ལ་བསྐྱར་དུ་དོ་ཁུར་ཆེན་པོས་དང་ལེན་གནང་བ་དེར། ང་ཚོ་དགའ་ཚོར་ཆེན་པོ་བྱུང་བ་དང་ལྷན། བོད་མི་ཚོའི་འོས་བསྡུ་དྲིལ་བསྒྲགས་དང་འོས་བསྡུ་ལས་རིམ་གྱི་ཆོད་སེམས་ལ་བསྔགས་བརྗོད་ཡོད་པ། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་ཚུན་ཆད་རྩ་མེད་བཟོ་བཞིན་པ་གི་སྐབས་སུ། བཙན་བྱོལ་བོད་མི་ཚོས་འོས་བསྡུ་གནང་སྟེ་ཆབ་སྲིད་ཀྱི་འགྲིག་འཇགས་ཟིག་དགོས་པ་བསྐྱར་སྟོན་གནང་ཡོད་པས། རྒྱལ་སྤྱིའི་གཞུང་སྒེར་ཚོགས་པ་ཀུན་ནས་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་དང་སྦྲགས། འོས་བསྡུ་དྲིལ་བསྒྲགས་ཀྱི་བརྒྱུད་རིམ་གྱི་ནང་གནས་ཚུལ་རེ་ཟུང་བཏོན་ཡོད་པ་ཁག་རིང་མིན་སྤྱི་ཟླ་4པ་གི་སྙན་ཐོའི་ནང་འདོན་རྒྱུ་ཡིན་པ་གི་སྐོར་ཡང་འཁོད་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། བོད་ཀྱི་ཆབ་སྲིད་བཙོན་ཟུར་རྒྱ་ཡེ་ཕུན་ཚོགས་ལགས་རང་ཁྱིམ་ནས་སྐུ་གྲོངས་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ཡེ་ཕུན་ཚོགས་ལགས་ནི་ས་གནས་སུ་མཐོང་ཆེན་པོ་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་ཡིན་པ་དང་། དེ་སྔོན་རྒྱ་གར་དུ་ཡོང་ནས་གོང་ས་མཆོག་ལ་མཇལ་ཁ་བྱས་ནས་དགེ་བསྙེན་གྱི་སྡོམ་པ་བླངས་ནས་ཕྱིར་བོད་དུ་ལོག་སྟེ་མཚོ་སྔོན་པོ་མཚོ་སྙིང་དུ་ལྷ་ཁང་ཞིག་བཞེངས་གྲབས་བྱས་པའི་རྗེས་ཀྱི་ལོ་གཅིག་གི་རྗེས་སུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་གོང་ས་མཆོག་གི་དཔེ་དེབ་སོགས་ཁྱེར་ཡོང་བའི་ནག་ཉེས་བཙུགས་ནས་གཅར་རྡུང་ཚད་མེད་བཏང་ནས། པུས་མོ་སོགས་ནད་པ་བཟོས་ཡོད་ལ། ཡར་ལངས་མི་ཐུབ་པ་བཟོས་པ་དང་། དེ་ནས་བཟུང་ལོ་བཅུ་ཕྲག་རིང་ཁོང་ནད་གཅོང་གིས་མནར་ནས། བདུན་ཕྲག་གཉིས་ཀྱི་སྔོན་ལ་ཆབ་ཆ་སྨན་ཁང་དུ་རྟོག་ཞིབ་ཏུ་ཕེབས་ཡོད་ན་ཡང་། སྨན་ཁང་གིས་དྲག་སྐྱེད་མེད་པ་བཤད་ནས་ཕྱིར་རང་ཁྱིམ་དུ་ཁྱེར་ཡོང་སྟེ། ཟླ་བ་འདིའི་ཚེས་20་ཉིན་གྱི་དགོང་མོར་སྐུ་གྲོངས་ཡོད་པ་འབྲེལ་ཡོད་མི་སྣས་བོད་ཀྱི་དུས་བབ་གསར་ཁང་ལ་བརྗོད་འདུག་རྒྱ་ཡེ་ཕུན་ཚོགས་ལགས་ནི་སྤྱི་ལོ་1931་ལོར་མཚོ་ལྷོ་ཁུལ་གསེར་ཆེན་རྫོང་གི་རིག་སྨོན་ཡུལ་ཚོའི་རྒྱ་ཡེ་སྡེ་བ་ནས་སྐྱེས་ཤིང་། ཆུང་དུས་ནས་སློབ་གྲྭ་ཆུང་འབྲིང་དང་གདུ་ཚ་དགོན་པ་སོགས་ལ་སློབ་གཉེར་གནང་མྱོང་བ་དང་། རིག་སྨོན་རྒྱ་ཡེ་སློབ་ཆུང་གསར་འཛུགས་ཀྱིས་རང་ཉིད་དངོས་སུ་སློབ་གྲྭ་དེའི་སློབ་སྤྱི་དང་བོད་རྒྱ་དབྱིན་གསུམ་གྱི་དགེ་རྒན་གནང་མྱོང་ཡོད་ལ། སློབ་གྲྭ་དེར་ད་ལྟ་སློབ་མ་60་ལྷག་ཡོད་འདུག་དེ་བཞིན་ལོ་རབས་80འི་ནང་རྒྱ་ནག་གི་འགོ་ཁྲིད་ཧུའུ་ཡོ་པང་མཚོ་ལྷོ་ཁུལ་དུ་གཟིགས་སྐོར་ལ་ཕེབས་པའི་སྐབས་སུ། ཁོང་གིས་ས་གནས་བོད་རིགས་མི་མང་གི་དཀའ་སྡུག་སོགས་དངོས་ཡོད་གནས་ཚུལ་ཡར་ཞུ་བྱས་ཡོད་ལ། རྒྱ་ཡེ་ཕུན་ཚོགས་ནི་མང་ཚོགས་ཁྲོད་གུས་བརྩི་ཆེན་པོ་ཡོད་མཁན་ཞིག་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ཡིན། དེ་ནས་ཡང་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་བོད་མི་ཚོས་བཀའ་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ནང་མཉམ་ཞུགས་ཀྱིས་འོས་ཤོག་འཕེན་པའི་སྐོར་ལ། ས་གནས་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་གནས་ཚུལ་བཏང་བ་ཞིག་ལ་གསན་གཟིགས་གནང་རོགས་ཞུ། ཕྱི་ཟླ་3་པའི་ཚེས་20་རེས་གཟའ་ཉི་མའི་ཉིན་འཛམ་གླིང་ནང་གི་བོད་མི་གནས་སྡོད་ས་ཁུལ་གང་སར་ཉིན་གཅིག་དུས་གཅིག་ལ་ཕྱི་ལོ་2016་ལོའི་བཙན་བྱོལ་བོད་མིའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གནང་ཡོད་པ་རེད། འདི་ག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ལ་ཆ་མཚོན་ན། ས་གནས་འདི་ནི་བྱང་ཨ་རིའི་ནང་བོད་མི་གནས་སྡོད་བྱེད་ས་མང་ཤོས་ཤིག་ཡིན་པས། དེ་རིང་སྔ་དྲོ་ཕྱག་ཚོད་9་པ་ནས་འགོ་འཛུགས་ཀྱིས་ཕྱི་དྲོ་8་པ་བར་ས་གནས་བོད་མི་2550་ནས་དངོས་སུ་འོས་བསྡུ་ཆེན་མོ་འདིའི་ནང་མཉམ་ཞུགས་གནང་སོང་། ཐེངས་འདིའི་བོད་མིའི་དངོས་གཞིའི་འོས་བསྡུ་ཆེན་མོ་འདི་ཕྱིའི་ཚོགས་ཁང་ཞིག་ནང་གོ་སྒྲིག་ཞུས་འདུག་གཙོ་བོ་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁང་གི་ལས་བྱེད་ངག་དབང་ཡོན་ཏན་ལགས་གཙོས་པའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་འགོ་ཁྲིད་འོག་ཚོགས་ཁང་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྒྲིག་གཤོམ་གནང་བ་དང་སྦྲགས། ཚོགས་ཁང་ནང་འོས་འཕེན་སའི་སྤྱིལ་བུ་12་གོ་སྒྲིག་ཞུས་འདུག་དེ་རིང་ཕྱི་དྲོ་ཕྱག་ཚོད་8་པའི་ཐོག་འོས་འཕེན་གྲུབ་མཚམས། འདི་ག་གསར་འགོད་པས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཕུར་བུ་ཚེ་རིང་ལགས་ལ། སྤྱི་ཡོངས་ནས་འོས་བསྡུ་གང་འདྲ་བྱུང་མིན་བཀའ་འདྲི་ཞུས་པར། ཁོང་གིས་གསུངས་དོན། ཡག་པོ་བྱུང་སོང་། ངས་འདུག་བསམ་བཏང་ཡིན་ཏེ་90%་ཟེར་ད་ཨ་རི་གི་ང་ཚོ་འོས་བླུག་མཁན་ཚོ་90%་སླེབས་མཁན་ཡོད་མ་རེད། 50 55 66 ང་ཚོ་90%་ཙམ་ཅིག་མི་མང་དེ་འཛོམས་སོང་། དཔེ་མི་སྲིད་ཡག་པོ་བྱུང་སོང་། ད་ང་ཚོ་དེ་སྒོ་རྒྱག་ཡའི་སྐར་མ་1་ལས་མི་འདུག་སྐར་མ་1་གི་རྗེས་ལ་ང་ཚོ་སྒོ་བརྒྱབ་པའི་རྗེས་ལ་ས་གནས་གཞོན་ནུ་ཚོགས་གཙོ། ཆོས་གཞིས་ཁང་ཚོགས་གཙོ། བུད་མེད་ཀྱི་ཚོགས་གཙོ། ཨ་ནི་ང་ཚོ་འོས་བསྡུ་འགན་འཛིན་གཉིས་བྱས། ཨ་ནི་དོན་གཅོད་སྐུ་ཚབ་ངག་དབང་ཡོན་ཏན་ལགས་བཅས་ནས་ང་ཚོ་འོས་ཚང་མ་སིལ་བྱས་ནས་དེ་རིང་དགོང་དག་རང་ཝ་ཤིང་ཊོན་ཌི་སི་ལ་མར་སྐྱེལ་ག་བཅར་རེད། མ་གིར་བཅར་ནས་འོས་འདི་ང་ཚོའི་ད་རིང་དེ་འོས་ནང་ལ་ཕྱག་རོགས་གནང་མཁན་ཚང་མ་ལོ་མཉམ་རུབ་ཀྱིས་ང་ཚོ་དེ་འོས་སྒམ་དེ་ཕར་སིལ་བྱེད་ཀྱི་རེད། ཨ་ནི་བདུན་ཕྲག་རྗེས་མ་ལོ་ལ་ང་ཚོ་དེ་འོས་བསྡུ་འགན་འཛིན་གཉིས་དེ་མར་ཕེབས་ཀྱི་རེད། ཨ་ནི་ཨ་རིའི་ནང་དང་ཀེ་ན་ཌ་ཚང་མ་ལོ་འཛོམས་ཐོག་ལ་སིལ་བྱེད་པ་དེ་བ་ནང་བཞིན། ཨ་ནི་གསར་འགོད་མི་སྐད་བཏང་ནས་ཆད་ནས་ཨ་ནི་ང་ཚོ་གྲངས་བཤེར་བྱེད། དངོས་གཞིའི་སྐབས་དེབ་སྐྱེལ་གནང་མཁན་870་འཕར་སྣོན་བྱུང་འདུག་ཨ་རི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། ད་དེ་ནས་ཡང་གནས་ཚུལ་གལ་ཆེན་པོ་གཞན་ཞིག་ལ། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་མཐའ་མ་དེ་ཟླ་བ་འདིའི་ཚེས་21་ཉིན་ནས་འགོ་འཛུགས་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། ཐེངས་འདིའི་གྲོས་ཚོགས་ཚོགས་དུས་11་པ་དེ་རིང་མིན་ཕྱི་ཟླ་4་པའི་ཚེས་1་བར་འཚོགས་རྒྱུ་དང་། ད་རེས་ཀྱི་གྲོས་ཚོགས་ཚོགས་དུས་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2016་17་ལོའི་སྔོན་རྩིས་གཏན་འབེབས་གནང་རྒྱུ་ཡིན་པ་རེད། ལོ་རེར་ཐེངས་གཉིས་རེ་ཚོགས་སྲོལ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སྐབས་15་པའི་ཚོགས་དུས་11་པའམ་ཚོགས་དུས་མཐའ་མ་དེ་དེ་རིང་ཕྱི་ཟླ་3་པའི་ཚེས་21་ཉིན་བཞུགས་སྒར་གངས་སྐྱིད་གྲོས་ཚོགས་ཚོགས་ཁང་དུ་དབུ་འཛུགས་གནང་སོང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་བའི་ནང་། ཐེངས་འདིའི་གྲོས་ཚོགས་ཚོགས་དུས་རིང་ཉེ་ཆར་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་དང་འབྲེལ་གྲོས་ཚོགས་ནང་འཁྲུག་རྐྱེན་གྱི་གཞི་དང་ལབ་གླེང་རིགས་མི་ཡོང་བའི་འབོད་སྐུལ་ཡང་གནང་སོང་། ད་ད་རིང་ང་ཚོའི་འཁྲུག་ཆ་དོད་པོའི་གི་འོས་བསྡུའི་ལས་རིམ་དེའི་ནང་ལོགས་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ལབ་གླེང་སྣ་ཚོགས་ཅིག་བྱུང་ཡོད་རེད། ད་དེ་གའི་ཚང་མ་ད་ང་ཚོ་གྲུབ་ཟིན་པ་རེད། གྲུབ་ཟིན་པ་སོང་ཙང་འོས་བསྡུའི་ལས་རིམ་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལ་ཡང་རྣམ་པ་ཚོས་གསུང་དགོས་ཡ་ཡོད་མ་རེད་ལ། ཨ་ནི་དེའི་ཐོག་ནས་ཡང་གྲོས་ཚོགས་ནང་ལོགས་ལ་ཡང་འཁྲུག་རྐྱེན་གྱི་གཞི་བཟོས་མ་གནང་རོགས་གནང་ཞེས་ནས་ འདི་འབོད་སྐུལ་ཞུ་ཡ་ཡིན། དེ་བཞིན་སྤྱི་འཐུས་ཚོགས་གཙོ་མཆོག་ནས་ཐེངས་འདིའི་གྲོས་ཚོགས་ཀྱི་ལས་རིམ་དེ་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་དང་འབྲེལ་དཀའ་རྙོག་མི་ཡོང་ཆེད་ཕྱི་ཟླ་3་པའི་ཚེས་21་ནས་གཞི་ནས་དབུ་འཛུགས་གནང་རྒྱུ་བྱས་ཡོད་སྐོར་དང་། དེར་བརྟེན་ཐེངས་འདིའི་གྲོས་ཚོགས་དེ་ཕྱི་ཟླ་4་པའི་ཚེས་1་བར་འཚོགས་རྒྱུ་ཡིན་ནའང་། ལོ་རེའི་རྩིས་ལོའི་དུས་ཚིགས་མཐའ་མ་དེ་ཕྱི་ཟླ་3་པའི་ཚེས་31་པ་ཡིན་དུས། ད་རེས་ཀྱི་གྲོས་ཚོགས་ཚོགས་དུས་ཀྱི་ལས་རིམ་གཙོ་བོ་སྔོན་རྩིས་དང་འབྲེལ་བའི་ལས་རིམ་ཁག་སྔོན་ལ་ཚར་བ་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། ཕྱི་ཟླ་3་པའི་ཚེས་31་གི་སྔོན་ལ་ཡང་སྔོན་རྩིས་གཏན་འབེབས་གནང་དགོས་ཡ་དང་། དེ་མིན་ཚོགས་གཙོའི་གསུང་བཤད་ནང་ངོ་སྤྲོད་གནང་དོན་ལྟར་ན། ཐེངས་འདིའི་གྲོས་ཚོགས་ཀྱི་ལས་རིམ་གཙོ་བོ་ཁག་ནང་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ཁག་དང་། བོད་ནང་གི་ཛ་དྲག་གི་གནས་སྟངས་ཐད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། སྤྱི་འཐུས་ལྷན་ཚོགས་ཀྱི་སྐབས་བདུན་པའི་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་ལས་དོན་རྒྱས་པ་སྙན་སྒྲོན་དང་། བཀའ་ཤག་གི་གསུང་བཤད། སྒྲིག་གཞི་བསྐྱར་བཅོས་ཁག་ཅིག་བཅས་སོགས་ཀྱི་ཐད་གྲོས་བསྡུར་བགྲོ་གླེང་གི་ལས་རིམ་ཡོད་ལེ་རེད་གདའ། དེ་མིན་ད་རེས་ཉིན་དང་པོའི་ལས་རིམ་ནང་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2016་17་ལོའི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་གནང་བའི་ནང་། ད་རེས་རྩིས་ལོ་2016་17་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཚོད་དཔག་འགྲོ་གྲོན་ཁྱོན་བསྡོམས་ཧིན་སྒོར་ས་ཡ་2231་ལྷག་བཀའ་ཤག་ནས་སྤྱི་འཐུས་གྲོས་ཚོགས་སུ་རྒྱབ་གཉེར་ཞུས་ཡོད་ལེ་རེད་གདའ། དེ་ཡང་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་ནས་སྙན་སྒྲོན་གནང་དོན་ལ། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2016་17་ལོའི་ལས་ཁུངས་མ་ལག་དང་བཅས་པའི་ཕྱོགས་བསྡོམས་ཚོད་དཔག་འགྲོ་གྲོན་སྒོར་ས་ཡ་2238་དང་རྒྱ་བུང་30་བྱེད་ཀྱི་ཡོད། འདི་ཁོངས་ལས་ཁུངས་ཁག་གི་ཕོགས་གྲོན་ཆེད་སྒོར་ས་ཡ་360་དང་94000། གཞན་རྒྱུན་གྲོན་ཆེད་སྒོར་ས་ཡ་308་དང་5000། དམིགས་བསལ་དང་དམིགས་བཀར་ལས་དོན་ཆེད་སྒོར་ས་ཡ་1569་དང་རྒྱ་བུང་4000་བཅས་རྒྱབ་གཉེར་འཆར་འབུལ་ཞུས་ཡོད་པ་ཡིག་ཆ་ཅ་དང་ཆ་ལྟར་ཡིན། གཞན་ཡང་དེ་རིང་ཉིན་དང་པོའི་གྲོས་ཚོགས་ཀྱི་ལས་རིམ་ནང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2016་17་ལོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་སོང་ལ། ལྷག་པར་དུ་སྔ་འགྱུར་བསྟན་པའི་མངའ་བདག་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་དགོངས་པ་རྫོགས་ལུགས་དང་། ཉེ་སྔོན་ཕྱི་ཟླ་2་པའི་ཚེས་29་ཉིན་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་བོད་ཁམས་དཀར་མཛེས་ཁུལ་གྱི་གྲྭ་སྐལ་བཟང་དབང་འདུས་དང་། བཙན་བྱོལ་ནང་རྒྱ་གར་ལྡེ་ར་ལྡུན་ཁུལ་གྱི་སློབ་ཕྲུག་རྡོ་རྗེ་ཚེ་རིང་གཉིས། ཡང་འདས་གྲོངས་སུ་ཕྱིན་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་ཀརྨ་ཆོས་འཕེལ་མཆོག་བཅས་ཀྱི་ཆེད་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་དང་བགྲོ་གླེང་ཡང་གནང་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་དང་པ་པ་བསྟན་འཛིན་དོན་ཡོད་གཉིས་ནས། རྒྱ་ནག་གི་བཙོན་དུ་མི་ལོ་7་ལ་བསྡད་པའི་ཆབ་སྲིད་བཙོན་པ་ཇོ་ལེབ་འཇིགས་མེད་ལགས་ཉེ་ཆར་གློད་གྲོལ་ཐོབ་འདུག་ཟླ་བ་འདིའི་ཚེས་12་ཉིན་ཇོ་ལེབ་འཇིགས་མེད་ལགས་རྒྱ་ནག་གི་བཙོན་དུ་གློད་གྲོལ་ཐོབ་ནས་ཕྱིར་ཕ་ཡུལ་དུ་འབྱོར་སྐབས། བོད་ཀྱི་ཆབ་སྲིད་བཙོན་ཟུར་ཤེས་ལྡན་པ་ཐེ་རང་དང་ཇོ་ལེབ་ཟླ་བ་སོགས་ནས་བསུ་བ་ཞུས་ཡོད་པ་རེད། སྤྱི་ཚོགས་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། ཇོ་ལེབ་འཇིགས་མེད་ལགས་དགུང་ལོ་40་ཙམ་ཡིན་པ་དང་། དེ་སྔོན་སྤྱི་ལོ་2009་ལོའི་ཕྱི་ཟླ་9་བར་རྔ་བ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ནས། སྤྱི་ལོ་2006་ལོ་ནས་ཕྱི་ལོགས་སུ་འབྲེལ་བ་བྱས་ཡོད་པ་མ་ཟད། རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་ཡོད་པའི་ཉེས་འཛུགས་ཀྱིས་བཙོན་འཇུག་གི་ཁྲིམས་ཐག་ལོ་7་བཅད་པ་ཞིག་དང་། དེ་སྔོན་སྤྱི་ལོ་1992་ལོ་ཡང་རྒྱ་ནག་གི་ཆབ་སྲིད་དང་འབྲེལ་བའི་ནག་ཉེས་འཛུགས་ཀྱིས་ལོ་1་ལྷག་ལ་ཁྲིམས་ཆད་གང་ཡང་མ་བཅད་པར་བཙོན་འཇུག་བྱས་མྱོང་བ་དང་། ཁོང་ནི་དེ་སྔོན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བྱས་མྱོང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་སོག་ཡུལ་དུ་གངས་འཁྱག་གི་རང་བྱུང་གནོད་འཚེ་ཆེན་པོ་བྱུང་བར་རྒྱལ་སྤྱིའི་རྒྱ་གྲམ་དམར་པོའི་ཚོགས་པས་བློ་འཚབ་ངང་འབོད་སྐུལ་བྱེད་བཞིན་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ཡོད། གསར་འགྱུར་སྨྱན་བྱད་ཁག་ཏུ་ཟླ་3་པའི་ཚེས་18་ཉིན་སྤེལ་བའི་གནས་ཚུལ་ལ་གཞིགས་ན། སོག་ཡུལ་དུ་ཟིན་ཐོ་ལས་བརྒལ་བའི་གངས་སྐྱོན་གྱི་རང་བྱུང་གནོད་འཚེ་ཕོག་ནས། འབྲོག་པ་མི་མང་ཁྲི་ཚོ་མང་བོ་གཞིས་སྤོ་དགོས་ན་ཡང་། རྒྱལ་སྤྱིའི་ཐོག་ནས་རོགས་སྐྱོར་འདང་ངེས་ཤིག་རག་མེད་པའི་རྒྱུ་མཚན་ལ་བརྟེན་ནས། རྒྱ་གྲམ་དམར་པོ་ཚོགས་པས་སེམས་ཁྲལ་ཆེན་པོ་གནང་ཡོད་པ་དང་། ན་ནིང་ཚ་དྲོད་ཆེ་བའི་དབྱར་དུས་ཀྱི་ཐན་སྐྱོན་གྱི་རྗེས་སུ། གྲང་ངར་ཆེ་བའི་དགུན་དུས་སླེབས་ནས། སོག་ཡུལ་དུ་ཁ་བ་བུ་ཡུག་དྲག་པོ་འཚུབ་སྟེ། རྩ་བརླག་རང་བཞིན་གྱི་རང་བྱུང་གནོད་འཚེ་ཚབས་ཆེན་བྱུང་ཞིང་། ཝོ་ལི་ཁྲ་ཞེས་པའི་ས་ཁུལ་དེའི་ནང་གི་ཡུལ་མིའི་མི་འབོར་གྱི་སུམ་ཆ་གི་གཅིག་ཙམ་གྱི་འཚོ་རྟེན་ནི་འབྲོག་ལས་ལ་བརྟེན་གྱི་ཡོད་པ་རེད། དབྱར་ཁ་གཟན་རྩྭ་གྲབས་གསོག་བྱེད་མ་ཐུབ་པའི་རྐྱེན་ལས། ར་ལུག་སོགས་ཕྱུགས་ཟོག་རྣམས་སྡེབ་ཤི་ཐེབས་རྒྱུར་ཉེན་ཚབས་འཕྲད་བཞིན་ཡོད་པ་དང་། དེའི་ཐོག་གནམ་གཤིས་གྲང་ཚད་དེ་གོར་ཐིག་མན་གྱི་50་ཆགས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཆེད་གཏོང་བྱས་པའི་རྟོག་ཞིབ་ཚོགས་པས་ཉེ་དུས་སྤེལ་བའི་གནས་ཚུལ་ཞིག་ལ་གཞིགས་ན། ཕྱུགས་ཟོག་གི་ཤི་གྲངས་དེ་འབུམ་བཞི་ལ་ཉེ་བ་དང་། ད་ལྟ་ལོ་ན་50་ཡིན་པའི་སོག་པོའི་བུད་མེད་ཅིག་གིས་ཁོང་ཚང་ལ་ཕྱུགས་ཟོག་700་ཡོད་པ་ནས་ད་ལྟ་300་ལས་ལྷག་མེད་པ་བརྗོད་འདུག། རྒྱལ་སྤྱིའི་རྒྱ་གྲམ་དམར་པོའི་ཚོགས་པས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མྱུར་བ་མྱུར་དུ་སོག་པོའི་གངས་སྐྱོན་ཁྲོད་ཀྱི་སོག་པོ་མི་མང་ལ་དགོས་ངེས་ཀྱི་རོགས་རམ་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མ་ནས་ཟླ་བ་འདིའི་ཚེས་20་ཉིན་ཁིའུ་པའི་ནང་ལོ་རྒྱུས་རང་བཞིན་ལྡན་པའི་གཟིགས་སྐོར་ཐོག་མ་དེ་གནང་ཡོད་པ་དང་། དེ་ནི་ཨ་རིའི་ལས་ཐོག་སྲིད་འཛིན་ཞིག་གིས་ མི་ལོ་88ཀྱི་ལོ་རྒྱུས་ཁྲོད་གུང་ཁྲན་ཚོགས་པའི་དབང་བསྒྱུར་གྱིས་རྒྱལ་ཁབ་འདིའི་ནང་གཟིགས་སྐོར་གནང་བ་ཐོག་མ་དེ་ཆགས་ཀྱི་ཡོད། དེ་བཞིན་ཁིའུ་པ་གཞུང་ནས་སྲུང་སྐྱོབ་དམ་པའི་ཐོག་ཨ་རིའི་སྲིད་འཛིན་ལ་བསུ་བ་རྒྱ་ཆེན་བྱས་འདུག་སྲིད་འཛིན་ཨོ་བྷ་མ་གིས་ཡུལ་དེའི་ད་ལྟའི་འགོ་ཁྲིད་རོལ་ཁ་སི་ཏྲི་རོ་དང་གྲོས་མོལ་བྱས་ཡོད་པ་དང་། ཡིན་ན་ཡང་རྒན་ཡོལ་དུ་ཕྱིན་པའི་ཧྥེ་ཌེལ་ཁ་སི་ཏྲི་རོ་དང་ཐུག་འཕྲད་བྱེད་རྒྱུ་མིན་འདུག་དེ་མིན་ཨ་རིའི་སྲིད་འཛིན་ཨོ་བྷ་མ་ཁིའུ་པའི་རྒྱལ་སར་མ་སླེབས་པའི་སྔོན་ཏག་ཏག་ལ་ཁིའུ་པ་གཞུང་ནས་གུས་བཀུར་བུད་མེད་ཚོགས་པའི་ཚོགས་མི་ཁ་ཤས་འཛིན་བཟུང་བྱས་ཡོད་པ་དང་། དེ་དག་ནི་ཁིའུ་པའི་ཆབ་སྲིད་པ་ཚོའི་ཆུང་མ་ཡིན་པ་རེད། དེ་བཞིན་ད་ཐེངས་ཨ་རི་དང་ཁིའུ་པའི་བར་ཚོང་ལས་ཐད་གྲོས་མོལ་ཁ་ཤས་འཇོག་རྒྱུ་ཡིན་པ་རེད། ད་ཐེངས་སྲིད་འཛིན་ཨོ་བྷ་མ་གི་གཟིགས་སྐོར་འདི་ནི་ཡུལ་གཉིས་བར་རྩ་བའི་ཆ་ནས་འབྲེལ་ལམ་རྒྱུན་ལྡན་དུ་གྱུར་བ་ཞིག་ལ་ངོས་འཛིན་བྱེད་མི་ཐུབ་ན་ཡང་། ཡུལ་གཉིས་བར་འབྲེལ་ལམ་ཡར་རྒྱས་དང་ཇེ་བཟང་དུ་འགྲོ་བཞིན་པར་གནད་དོན་དབྱེ་ཞིབ་པ་ཚོས་བརྗོད་འདུག་རྣམ་པ་ཚོ། དེ་རིང་གི་གསར་འགྱུར་དང་ས་གནས་ཀྱི་གནས་ཚུལ་ཁག་ཞུས་ཚར་བ་ཡིན། ད་གཞུག་ནས་དཔྱད་གླེང་གི་ལས་རིམ་དེ་འགོ་འཛུགས་གནང་གི་རེད། དེ་རིང་གི་ལེ་ཚན་འདིའི་ནང་དུ་སུད་སི་དགའ་ལྡན་མངའ་སྡེའི་གྲོས་ཚོགས་འཐུས་མི་འཇིགས་མེད་ལགས་དང་མཉམ་དུ། འདི་གའི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ནས་གླེང་མོལ་ཞུས་པ་ཞིག་ལ་གསན་གཟིགས་གནང་རོགས་ཞུ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་ལ། ཉེ་ལམ་སུད་སིའི་གྷ་ལན་ཞེས་པའི་གི་མངའ་སྡེའི་ནང་ལ་བོད་པ་ཞིག་ལ་མངའ་སྡེ་དེའི་གྲོས་ཚོགས་འཐུས་མི་ནང་ལ་མི་མང་གིས་འོས་ཐོན་བྱུང་ཡོད་པ། སུད་སིའི་བརྒྱུད་ལམ་ཁག་ཅིག་ནང་ལ་གནས་ཚུལ་དེ་ཐོན་ཡོད་པ་ལྟར། དེ་རིང་སི་ཀའིབ་བརྒྱུད་ནས་ཁོང་དང་ལྷན་དུ་གླེང་མོལ་བྱེད་རྒྱུ་ཡིན། ཁམས་ཧྲེ་ཧོ་ཞེ་སྲིད་ཚང་འཇིགས་མེད་ནོར་བུ་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཙམ་ཞུས་པ་ཡིན་ན། ཁོང་དེ་སྔོན་ཕྱི་ལོ་1980ལོ་ཡི་ནང་ལ་ཨ་རིའི་ནང་མཐོ་འབྲིང་གི་སློབ་སྦྱོང་གནང་མྱོང་ཡོད་པ་དང་། དེ་ནས་སུད་སི་ནང་ལ་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་ལ་ཚན་རིག་སློབ་སྦྱོང་གནང་འདུག་དེའི་རྗེས་སུ་སུད་སིའི་དམག་མི་ནང་ལ་ཞུགས་ནས་དམག་དཔོན་གྱི་གོ་གནས་ཟིན་འདུག་པ་མ་ཟད། སུད་སིའི་དངུལ་ཁང་ཆེ་ཁག་གཉིས་ཙམ་གྱི་ནང་ལ་ཕྱག་ལས་གནང་མྱོང་ཡོད་པ་དང་། 2011ལོ་ནས་བཟུང་ད་བར་དུ་སུད་སིའི་གོ་སོ་གྲོང་ཁྱེར་ཞེས་པའི་གི་ནང་སྤྱི་ཚོགས་བདེ་དོན་ལྷན་ཁང་ཞིག་གི་འགན་འཛིན་གྱི་ཕྱག་ལས་གནང་མུས་ཡིན་པའི་གི་ཐོག་ལ། གཟའ་འཁོར་གཅིག་ཙམ་གྱི་སྔོན་ཁོང་ཉིད་སན་གྷ་ལན་ཞེས་པའི་གི་མངའ་སྡེའི་གྲོས་ཚོགས་འཐུས་མི་ལ་འོས་འདེམས་བྱུང་ཡོད་པ་རེད། ཞེ་སྲིད་ཚང་འཇིགས་མེད་ནོར་བུ་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། གོ་གི་འདུག་གས། འཇིགས་མེད་ནོར་བུ་ལགས། རྡོ་རྗེ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སུད་སི་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་གོང་ལ་ངེད་ཀྱིས་ཁྱེད་ལ་ད་ལྟ་ཅིག་ད་ཅིག་ངོ་སྤྲོད་མདོ་ཙམ་ཅིག་ཞུས་ཡིན། ཨ་ནི་ཁྱེད་སྐྱེས་ས་ད་ལྟ་སུད་སི་ལོ་ནང་རེད་འདུག་ཨ་ནི་གཞན་པ་ཁྱེད་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་གས་གསུང་ཡ་ཡོད་ན། ལགས་སོ། རྡོ་རྗེ་ལགས། རྡོ་རྗེ་ལགས་གསུངས་ན་ང་1974སུད་སི་ནང་སྐྱེས་ཡོད། ངེད་ཀྱི་ཕ་མ་ཚོ་གཉིས་ཀས་1964སུད་སི་ལ་སླེབས་ཡོད་རེད། ཨ་ནི་ང་ཚོ་ནས་ནང་མི་ང་ཚོ་ག་ཕྲུ་གུ་གསུམ་རེད། ཕྲུ་གུ་གསུམ་ཡོད་རེད། ངེད་ཀྱི་བུ་མོ་སྤུན་ཀྱག་བུ་མོ་ཆུང་བ་གཉིས་ཡོད། ནོར་འཛིན་སྒྲོལ་དཀར་དང་པད་མ་སྒྲོལ་དཀར་བྱས། ད་ད་ལྟ་ང་ཆང་ས་རྒྱག་ནས་ང་བུད་མེད་བུ་མོ་སྐྱེ་དམན་ཆང་ས་ནི་མི་འདུག་བུད་མེད་སྐྱེ་དམན་ཆང་ས་རྒྱག་ནས་ང་ཚོ་ཕྲུ་གུ་གསུམ་ཡོད་རེད། ལགས་སོ། ལགས་སོ། དགོངས་དག་ལགས་སོ། ངེད་ཀྱི་བོད་སྐད་དེ་བོད་སྐད་ཡག་པོ་མེད་ཡིན་ད། ཁྱེད་སྐྱེས་ས་སུད་སི་ལ་ཡིན་པ་དང་། ཨ་ནི་དེ་རིང་བོད་སྐད་ཀྱི་ཐོག་ནས་ཁྱེད་རང་གིས་ད་ལྟ་བཀའ་མོལ་གནང་ཐུབ་པ་དེ་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་ད་ང་ཡིས་ཧ་གོ་རེད། དེ་ལ་ནུབ་ཕྱོགས་ལ་སྐྱེས་པའི་གི་ཕྲུ་གུ་དེ་ཚོ་ཆུང་ཆུང་སྐབས་སུ་བོད་ཡིག་གི་ཐོག་ལ་དཀའ་ངལ་ཞེ་པོ་འདུག་ཨ་ནི་ཁྱེད་ཀྱིས་ད་ལན་བཅར་འདྲི་གནང་བ་དེ་ལྷག་པར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཨ་ནི་ད་ལྟ་དེ་འཇིགས་མེད་ལགས། ཁྱེད་ད་ད་ལི་སན་གྷ་ལན་སི་མངའ་སྡེ་དེའི་ནང་ལ་གྲོས་ཚོགས་འཐུས་མི་ལ་འོས་འདེམས་དེ་འདྲ་ཅིག་བྱུང་བ་རེད། ཅིག་ཡང་སྐུ་བཅར་ཟེར་ན་མ་རེད་ན་གོ་གནས་ཟེར་ན་མ་སོང་ན་ཡང་ཅིག་བརྩི་མཐོང་ཆེན་པོ་དང་དེ་འདྲ་ཅིག་རེད་དུ་ཡོད་རེད། སུད་སི་ལ་ཡོད་བསྡད་པའི་བོད་པ་ཚོ་དང་ཨ་ནི་ལྷག་པར་དུ་ཁྱེད་ཀྱིས་ད་ལི་ཁྱེད་གྲོས་ཚོགས་ཀྱི་འཐུས་མི་ནང་ལ་འོས་འདེམས་བྱུང་བ་དེ་ལ་ངོས་འཛིན་ག་འདྲ་འདྲ་པོ་ཞིག་གནང་གི་ཡོད་ན། རྡོ་རྗེ་ལགས། ད་སུད་སི་གི་མངའ་སྡེ་མི་མང་ནས་ང་ལ་མངའ་སྡེ་གྲོས་ཚོགས་ནང་འོས་འདེམས་བྱས་པ་དེ་ང་རང་སྤོབས་པ་བྱུང་དང་དགའ་པོ་བྱུང་སོང་། ད་བོད་པ་སུད་སི་ལ་སླེབས་ནས་ལོ་55ལྷག་ཕྱིན་ཡོད་རེད། ལགས་སོ། མངའ་སྡེ་གྲོས་ཚོགས་ནང་ལ་འགྲོ་མཁན་ད་ལྟ་བར་དུ་བོད་མི་གཉིས་བྱུང་ཡོད་རེད། ཡིན་ད། དེང་སང་ང་རང་གཅིག་པོ་རེད། བོད་མི་གཞན་དག་ཡོད་མ་རེད། ལགས་སོ། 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 ད་ད་ལྟ་བར་དུ་བོད་མི་གཉིས་བྱུང་པ་ནང་ནས་ཨ་ནི་ཁྱེད་ད་ལྟ་ཕྱག་ལས་གྲོས་ཚོགས་ཀྱི་འཐུས་མི་ནང་ལ་ཕྱག་ལས་གནང་ནས་ད་ད་ལྟ་འོས་འདེམས་བྱུང་ཚར་བ་གི་ཐོག་ནས་ཁྱེད་གཅིག་པུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ། མི་མང་གིས་ད་འོས་བླུག་མཁན་དེ་ཚོ་ཚང་མ་དེ་སུད་སི་མི་མང་དེ་འདྲ་གིས་འོས་བླུག་གི་ཡོད་ས་རེད། ཨ་ནི་སུད་སི་མི་མང་དེ་ཚོ་གིས་ཁྱེད་ལ་ད་ལྟ་ཅིག་ཡིད་ཆེས་ཆེན་པོ་གི་ཐོག་ནས་འོས་འདེམས་དེ་འདྲ་ཅིག་བྱས་གནང་ཡོད་རེད། ཨ་ནི་ཁྱེད་ཀྱི་ངོས་ནས་ཀྱི་མི་མང་དེ་ཚོ་གི་ད་ལྟ་ཡིད་ཆེས་ཆེན་པོ་བྱས་པ་དང་རེ་བ་བཅངས་པ་ནང་བཞིན་གྱི་ཁྱེད་ཀྱི་ངོས་ནས་སུད་སི་མི་མང་དང་སྤྱི་ཚོགས་ལ་ཅིག་ཞབས་འདེགས་འདྲ་པོ་ཅིག་གཙོ་བོ་ག་རེ་འདྲ་པོ་ཅིག་སྒྲུབ་ཐུབ་ཀྱི་རེད་བསམ་ས་གི་དགོངས་པ་ཡོད་ན། ད་རྡོ་རྗེ་ལགས། ང་ལོ་མང་པོ་སུད་སི་སྤྱི་ཚོགས་ནང་ལ་ལས་ཀ་མང་པོ་བྱས་པ་ཡིན། དཔེ་ཆ་བཞག་ན་དཔོན་རིགས་ཚོགས་པའི་ཚོགས་གཙོ་བྱས། Junior Chamber International Switzerland རྒྱུན་ལས་ནང་བྱས། གྲོང་ཁྱེར་ཝིན་གྱི་JCI Junior Chamber International ཚོགས་གཙོ་བྱས། དམག་མི་ནང་ན་ང་དམག་དཔོན་ལས་ཀ་བྱས། བརྒྱ་དཔོན་བྱས་ནས་བྱས་པ། ཀོ་མན་ཌར། ལགས་སོ་ལགས་སོ། ཨ་ནི་གྲོང་ཁྱེར་ཝིན་གྱི་ཆབ་སྲིད་ནང་ལ་ཤོག་ཁག་FDP Liberal Party གི་ཚོགས་གཙོ་ད་ནི་ང་ཡིན། ཨ་ནི་ང་གྲོང་ཁྱེར་གྱི་ཝིན་གྱི་གྲོས་ཚོགས་ཚོགས་མི་ད་ནི་ང་ཡིན་ར། ད་དེ་སོང་ཙང་ཕལ་ཆེར་མི་ཚོས་ང་ལ་ཡིད་ཆེས་བྱས་ནས་འོས་ཤོག་བླུགས་ཡོད་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་ད་ལྟ་ཅིག་ཁྱེད་འོས་ཤོག་བླུགས་པའི་སྐབས་སུ་ད་ལྟ་འོས་ཤོག་གི་གྲུབ་འབྲས་དེ་མར་གསལ་བསྒྲགས་བྱས་པའི་སྐབས་སུ་སུད་སི་གི་གསར་འགྱུར་བརྒྱུད་ལམ་ཆེ་ཁག་དེ་འདྲའི་ནང་ལོགས་ལ་ཁྱེད་ཀྱི་པར་དང་བཅས་པ་མདུན་ཤོག་ལ་ཐོན་བྱས་ནས། ཨ་ནི་ད་ལྟ་སུད་སི་གི་བརྒྱུད་ལམ་དེ་ཚོ་གི་དོ་སྣང་ཤུགས་ཆེན་པོ་སྤྲད་བྱས་ནས་གནས་ཚུལ་དེ་འདྲ་ཐོན་གནང་འདུག་ཨ་ནི་སུད་སི་གི་བརྒྱུད་ལམ་དེ་ཚོ་གིས་ཁྱེད་རང་གི་སྐོར་ལ་ཅིག་གླེང་ཡ་ཟེར་ན་རེད། ཨ་ནི་བཤད་ཡ་གཙོ་བོ་འདྲ་པོ་ཅིག་ནང་དོན་ག་རེ་གསུང་གི་ཡོད་ན། ད་རྡོ་རྗེ་ལགས་འདིར་བ། སུད་སི་གི་ཆབ་སྲིད་ནང་ལ་ད་ལྟ་བ་ཨ་རི་ནང་བཞིན་མི་རིགས་མང་པོ་ཡོད་མ་རེད། དཀོན་པོ་རེད། ད་བོད་པའི་མི་རིགས་གཅིག་བྱས། མངའ་སྡེ་གྲོས་ཚོགས་ནང་སླེབས་ནས། ཚགས་པར་ཁོང་ཚོ་དམིགས་བསལ་གྱི་ལོ་རྒྱུས་བྲིས་ཡོད་རེད། ལགས་སོ་ལགས་སོ། དོན་དག་འདི་རེད་བ། དོན་དག་འདི་ད་ལྟ་རང་ར་སུད་སི་ད་ལྟ་ང་ཚོ་འདི་མངའ་སྡེ་གྲོས་ཚོགས་ནང་ལ་ཕྱི་རྒྱལ་ཕྱི་ལོགས་སླེབས་ནས་གཞན་དག་ཡོད་མ་རེད། ད་ལྟ་ལགས་སོ། འདི་ཚང་མ་སུད་སི་མི་རིགས་མི་རེད་བ། ད་ང་བོད་པ་རེད་བ། བོད་པ་དེ་ཕ་གི་སླེབས་ནས་ད་ལྟ་ནས་ལོ་རྒྱུས་དམིགས་བསལ་ཅིག་རེད་ཤག་མངའ་སྡེ་གྲོས་ཚོགས་ནང་འཛུལ་ཡ་དེ་ཁག་པོ་རེད་བ། ཨ་ནི་ད་འདི་ནང་བཞིན་ད་ང་བོད་པ་ཡིན་པས་ཁོང་ཚོ་ད་འདི་དམིགས་བསལ་གྱི་བྲིས་ཡོད་རེད་བ། ལགས། འདི་སྒང་ལ་ང་ཚོ་གི་ཆབ་སྲིད་ཀྱི་ཚོགས་པ་ད་ལོ་ང་ཚོ་ཐོབ་ཡོད་རེད། ལགས་སོ་ལགས་སོ། ཁྱེད་ཀྱི་ཆབ་སྲིད་ཚོགས་པ་དེ་ལ་མིང་ག་རེ་ཟེར་དགོས་འདུག་གོ། ཚོགས་པ་མིང་འདི་རེད། FDP means Liberal Party. ལགས་སོ་ལགས་སོ། Liberal Party དེ་གི་ཁྱེད་རང་ཡང་ཅིག་ཚོགས་གཙོ་འདྲ་པོ་ཅིག་རེད་པས། འགན་འཛིན་འདྲ་པོ་ཅིག་ཡིན་ན། འདི་ང་ཚོ་གི་གྲོང་ཁྱེར་ནང་ལ་ང་ཚོ་Liberal Party གི་ཚོགས་གཙོ་ཡིན། ད་འདི་ཚོགས་གཙོ་བྱས་ནས་ལོ་8བྱུང་སོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ད་ལྟ་ཅིག་ཁྱེད་ད་ལན་སུད་སི་གི་མངའ་སྡེ་དེ་འདྲ་ཅིག་གི་གྲོས་ཚོགས་འཐུས་མི་ལ་འོས་འདེམས་དེ་འདྲ་བྱུང་ཡོད་རེད། དེ་ནང་བཞིན་ཅིག་ད་བོད་མི་སྐྱབས་བཅོལ་དུ་སླེབས་པ་ནས་བཟུང་ཨ་ནི་ནུབ་ཕྱོགས་ལུང་པ་ནང་ན་ད་བོད་མི་ཕོན་ཆེན་པོ་ཅིག་སླེབས་བསྡད་ཡོད་རེད། སུད་སི་ནང་ལོགས་ལ་ད་ཕལ་ཆེར་བོད་མི་ཁྲི་གཅིག་མ་ཟིན་ཙམ་ཡོད་ན་མེད་ན། ད་ཅིག་ངེད་ཀྱིས་ཚོད་དཔག་ཏག་ཏག་ཅིག་བྱེད་ཐུབ་ཀྱི་མི་འདུག་དེ་ནང་བཞིན་ཁ་ན་ཌ་དང་ད་ལྟ་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ་དང་ནོར་ཝེ་ཅིག་སྦེལ་ཇམ་ག་ས་ག་ལ་བོད་པ་དེ་འདྲ་ཅིག་ཡོད་རེད། ཨ་ནི་བོད་མི་དེ་ཚོ་ད་ཕྱི་རྒྱལ་གྱི་ཡུལ་གྲུ་ནང་སླེབས་ཚར་དུས་ཡུལ་གྱི་ལུང་པ་དེ་གི་ད་མི་སེར་ཆགས་འགྲོ་གི་ཡོད་རེད། ཨ་ནི་མི་སེར་དེ་ལ་ཆགས་པ་ནང་བཞིན་གྱི་ཐོབ་ཐང་ཅིག་ཡོད་རེད། ཨ་ནི་བོད་པ་དེ་ཚོ་གི་སྤྱིར་བཏང་བོད་མི་གི་རྩ་དོན་སྒྲུབ་དགོས་ཀྱི་ཡོད་རེད་ལ། དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ཅིག་འཛིན་སྐྱོང་རེད། ཨ་ནི་སྤྱི་འཐུས་དེ་ཚོ་ནང་ལོགས་ལ་ཞུགས་ཡག་གི་ཆེད་དུ་ད་ཅིག་བོད་མི་གི་རྩ་དོན་གྱི་ཐོག་ལ་དེའི་ཐོག་ལ་ཁྱེད་རང་གི་ཡང་ཅིག་གནད་འགག་དང་གལ་ཆེན་པོ་ག་རེ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ལགས་སོ། ང་བསམ་གྱི་འདི་དཔེ་གལ་ཆེན་པོ་རེད་ཤག་ལུང་པ་ག་པར་བསྡད་ཀྱང་ར། སྤྱི་ཚོགས་འདི་ནང་ལ་ལས་ཀ་འཁྱེར་ཡ་གལ་ཆེན་པོ་རེད་ཤག་ད་བོད་མི་གཅིག་ཡིན་ན་རེད་བ། ཕྱི་རྒྱལ་ཆབ་སྲིད་ནང་ལ་ལས་ཀ་བྱེད་ཐུབ་ན་ར། ལས་ཀ་འཁྱེར་ན་དང་པོ་རེད་བ། ཆབ་སྲིད་འགྲོ་སྟངས་ཀྱི་སློབ་སྦྱོང་དང་ཉམས་མྱོང་བསགས་ཡ་ཡོད་རེད་བ། གཉིས་པ་བྱས་འདི་གལ་ལ་འདི་དགོངས་དག་འདི་ལ་གལ་ཆེ་བ་གཅིག་བོད་མི་རྩ་དོན་ཐོག་ལ་ནུས་པ་ཐུབ་པ་སྒོ་གཞན་དག་ཕྱེ་ཡ་ཡོད་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་ད་ལྟ་ཅིག་ ད་མང་པོ་ཅིག་ད་ཅིག་ཞུ་ཡ་གི་འདོད་པ་ཡོད་རེད། ཡིན་ནའི་ད་འདི་དེ་འདྲའི་གི་ད་ཅིག་གྲོས་ཚོགས་འཐུས་མི་རེད། འཛིན་སྐྱོང་གི་དེ་འདྲའི་ཐོག་ལ་ཅིག་ཤེས་ཡོན་དང་ཉམས་མྱོང་དང་ཨ་ནི་ལྷག་བསམ་དང་ཨ་ནི་འཇོན་ཐང་ཤུགས་ཆེན་པོ་ཅིག་མེད་ན་ད་ལས་སླ་པོ་ཅིག་ཡར་སླེབས་ཐུབ་ཡ་དེ་འདྲའི་གནས་སྟངས་རྩ་བ་ནས་ནི་ཅིག་ཆགས་ཀྱི་ཡོད་མ་རེད། ནུབ་ཕྱོགས་ལུང་པ་ནང་ལོགས་ལ་གྲོས་ཚོགས་འཐུས་མི་དང་ཅིག་ཤུགས་ཆེན་པོ་གི་དེ་འདྲའི་ཡར་སླེབས་པའི་གི་ཨ་ནི་བོད་པ་སླེབས་ཐུབ་རེད་ཟེར་ཡ་གི་ཨ་ནི་གོ་ཡ་ལ་སོགས་པ་དེ་འདྲའི་ཅིག་ཉུང་ཉུང་ཅིག་རེད་དེ་ཤེས་རེད། ཨ་ནི་ཁྱེད་ཀྱི་ངོས་ནས་གི་ཨ་ནི་ད་ལྟ་ཅིག་བོད་པ་ཚོ་ལ་བསླབ་བྱ་འདྲ་པོ་མ་གསུངས་ན་ཁྱེད་རང་ངོས་ནས་གི་དགོངས་ཚུལ་ག་རེ་འདྲ་པོ་ཅིག་གསུང་ཡ་ཡོད་ན། བོད་མི་ཚོ་ལ་ད་དེ་འདྲའི་གི་ཐོག་ནས་ཆ་ཤས་ལེན་ཡ་དང་ཅིག་རྩ་དོན་གི་ཐོག་ལ་གནད་འགག་ག་འདྲ་ཆགས་ཀྱི་ཡོད་མེད་སྐོར་ལ། ང་བསམ་གི་འདུག་ར། ད་སོ་སོ་ལུང་པ་ང་ད་ལྟ་སུད་སི་སྐྱེས་ཡོད་ར། རེད་རེད་རེད། དེ་ས་སུད་སི་རང་ང་བོད་པ་ཡིན། ཡིན་ད་ཡང་ད་ང་ཚོ་དེ་སུད་སི་ལུང་པ་དེ་བསྡད་ར། དེ་ཅིག་འགྲོ་སྟངས་ཀྱི་ཧ་གོ་ཡ། དེ་ལས་ཀ་བྱས་ནས་དེ་ལ་ཉམས་མྱོང་ཡོད་ར། དེ་ལ་སློབ་སྦྱོང་འགྲོ་ཡ་ར་ཡོད་ར། ལགས་སོ་ལགས་སོ། ང་བསམ་གི་འདུག་གལ་ཆེན་པོ་རེད་ཤག་ང་ཚོ་དེ་ལ་སྤྱི་ཚོགས་ཕ་གི་ལུང་པ་དེ་བསྡད་ནས་སྤྱི་ཚོགས་ནང་ར། རེད་རེད། ལས་ཀ་བྱེད་ཐུབ་ན་གལ་ཆེན་པོ་རེད་ཤག་ང་ཚོ་བོད་པ་ཚོ་ར་འཛམ་གླིང་ག་པར་ཡིན་ན་ར་ཉམས་མྱོང་དེ་བསགས་ཡ་བསགས་ར། འགྲོ་སྟངས་ཆབ་སྲིད་ཀྱི་འགྲོ་སྟངས་དེ་ཤེས། ཨ་ནི་ང་བསམ་གྱི་འདུག་ང་ཚོ་གཞུག་མ་ར་ང་ཚོ་བོད་ཐོག་ལ་ལས་ཀ་བྱས་ཡོད་ར། བོད་ཀྱི་ལས་ཀ་ནང་བྱས་དེ་ཕན་ཐོགས་ཡོད་རེད། ད་ག་པར་བསྡད་ཡོད་ན་ཨ་རི་བསྡད་ཡོད་ན་ཁ་ན་ཌ་བསྡད་ཡོད་ན་ཨོ་སི་ཀྲེ་ལི་ཡ་བསྡད་ན་ཡུ་རོབ་ཕྱིན་ན་ར། བོད་པའི་གི་སེམས་ཤུགས་དེ་མ་བརླག་པ་དེ་གལ་ཆེན་པོ་རེད། ད་ང་ཕལ་ཆེར་ན་ང་བོད་སྐད་ཡག་པོ་ཤེས་ཀྱི་མེད་ར། ཡིན་ན་ང་བོད་པ་ཡིན་བསམ་ན་དེ་ངའི་སྙིང་ནས་དེ་ང་དེ་སེམས་ཤུགས་དེ་ཡོད་ར། དེ་ནང་བཞིན་ང་དེ་ད་དེ་ང་སུད་སི་ལ་ལུང་པ་དེ་ལས་ཀ་བསྡད་ཡོད་ར། ང་དེ་ལས་ཀ་ཡག་པོ་བྱེད་ཐུབ་ན། དེ་ལ་མི་རིགས་ཀྱི་མི་ཚོ་སུད་སི་གི་མི་ཚོ་དེ་ལབ་རེད། བོད་པ་མི་དེ་ཆོལ་ཁ་དེ་ར་ཡག་པོ་འདུག་ལས་ཀ་ཡག་པོ་བྱེད་ཀྱི་འདུག་ང་ཚོ་གི་ཁོང་ཚོ་ང་ཚོ་གི་བོད་པའི་གི་ད་ག་འདྲ་ལ་བོད་པའི་གི་ ཡིད་ཆེས་སླེབས་པ། དོན་དག་རྩ་དོན་ཐོག་ལ་ཁོང་ཚོ་གི་ཨིན་ཊེ་རེ་སི་ཊི་སྟོན་གྱི་རེད་པ། རེད་རེད་རེད། དོ་སྣང་དང་དབྱིངས་སླེབས་པ་བཅས་ལགས་སོ། དོ་སྣང་ཡོད་རེད་པ། ལགས་སོ། དོ་སྣང་གི་ཆེ་ཡ་ཆེ་ཡ་ཆེན་པོ་ཆེ་ཡ་འདི་ང་མཐོང་གི་འདུག་ང་དེ་ཆབ་སྲིད་ནང་ལ་ལས་ཀ་བྱེད་མི་མང་པོ་ངའི་ཕྱི་ལ་ཡོང་གི་འདུག་ཁོང་ཚོ་ལབ་གི་འདུག་ཁྱེད་རང་བོད་པ་རེད་པ་ལབ་གི་འདུག་དཔེ་ཡག་པོ་རེད་ཤག་ཁྱེད་རང་ཚོ་བོད་པ་དེ་སླེབས་ནས་སུད་སི་ལ་སླེབས་ནས་ཁྱེད་རང་ཚོ་ནས་མི་ཚོ་ཡག་པོ་རེད་ཤག་ལས་ཀ་ཧུར་པོ་བྱེད། ཅིག་སེམས་ཤུགས་ཆེན་པོ་བྱེད། སོ་སོ་གི་ལུང་པ་གི་སོ་སོ་གི་ད་ག་འདྲ་ནེ་ཤ་ནལ་སི་པི་རིཊ་བརྗེད་ཡོད་མ་རེད་ཟེར་གི་འདུག་རེད་རེད་རེད། ན་འདི་ན་གལ་ཆེན་པོ་སོ་སོ་ལུང་པ་ཕ་གི་བསྡད་ནས་ག་འདྲ་ད་ལས་ཀ་འདི་ཕ་གི་འདི་རེད་རེད་རེད། སྤུས་དག་པོ་བྱེད། ཏག་ཏག་རེད་རེད། འདི་ང་བསམ་གྱི་གལ་ཆེན་པོ་འདུག་འདི་ང་ཚོ་གི་བོད་པ་ཚང་མ་ཕན་བོད་ལ་ ཕན་ཐོགས་ཡག་གི་གནད་དོན་ཞིག་རེད། ཕན་ཐོགས་ ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་དུས་ཚོད་བཅད་པའི་ཨ་ནི་ལེ་ཚན་དེ་སྐར་མ་12་མ་གཏོགས་མེད། ཨ་ནི་དེ་ལ་མཇུག་སྒྲིལ་དགོས་ཁེལ་ཏེ། ཨ་ནི་ཉེ་ལམ་རང་སུད་སི་གི་སེན་གྷ་ལན་ཞེས་པའི་གི་མངའ་སྡེའི་ནང་ལ་ཨ་ནི་ད་ལྟ་ཞེ་སི་ཚ་འཇིགས་མེད་ནོར་བུ་ལགས་ཨ་ནི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ནང་ལ་ད་མི་མང་གི་འོས་འདེམས་བྱུང་ནས་ཨ་ནི་ད་ལྟ་དེ་འདྲའི་རྒྱལ་ཁ་ཞིག་ཐོབ་ཡོད་པ་རེད། ཨ་ནི་ཁྱེད་ཀྱིས་དེ་རིང་ང་ཚོའི་བཅར་འདྲི་ཞུ་རྒྱུའི་གོ་སྐབས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ། འཇིགས་མེད་ནོར་བུ་ལགས། རྡོ་རྗེ་ལགས་ཐུགས་རྗེ་ཆེ། ཁུ་བོ་གནང་། ལགས་སོ། ཨ་ནི་ང་ཚོའི་དེ་རིང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བཀྲ་ཤིས་བདེ་ལེགས། རྣམ་པ་གཉིས་ཀ་བཀའ་དྲིན་ཆེ། དེ་རིང་གི་ང་ཚོའི་གསར་འགྱུར་དང་བཅས་པ་ཞུས་ཚར་བ་ཡིན། ད་གཞུག་ནས་བོད་ཀྱི་ཟློས་གར་ཚོགས་པས་འཁྲབ་པའི་མདོ་སྨད་བླ་བྲང་གི་སྐོར་བྲོ་ཞིག་གཟིགས་འབུལ་གྱིས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཨོ་གསར་མ་ཚོ། དེ་སྔོན་གྱི་ཞབས་བྲོ་འདི་གཞིས་སྒོ་རེད་ད་པ། ད་འུ་ཆོའི་ཞབས་བྲོ་ཆི་ཟིག་འཁྲབ་ན་ཧྲ་ཁར། ད་འུ་ཆོ་ཧ་